ད་དེ་རྩེད་མོ་རྩེ་དེ་བཞག་ཨ་བུ་རྡོ་རྡོ་གཙོ་བྱས་པའི་ཚོགས་མི་གི་ཚོགས་གཙོ་ཁོ་རང་དེ་འདྲའི་འཁྲབ་སྟོན་རོགས་རེད། ད་ད་ས་ཚེ་ཡ་མ་ལྟ་གི་མ་རེད་ཞུ་ཡ་ཡིན་ད། ཚོགས་གཙོ་ལ་དེ་རྩེད་མོ་རྩེ་དེ་བཞག་སྐྱིད་པོ་བཏང་དེ་བཞག་དེ་ད་ཚོགས་གཙོ་ལ། ཚོགས་གཙོ་ལ་རྩེད་མོ་ཡག་པོ་རྩེ་ཤོག་ལོ། ད་ཐོབ་ན་ང་གཉིས་ཆ་ཆ་བགོ་བཤའ་རྒྱག་གོ། འདི་ང་ཚོ་དེ་ནང་ལོགས་འཛུལ་རོགས། སྒོ་གཅིག་འདི་ཆག་གོ་རེད། འདི་ལ་སྒོ་གཅིག་འདུག་སྒོ་གཉིས། སྒོ་གཉིས་ཡོད་རེད། འདི་ལ་ཐབ་ཚང་ཡོད་རེད། འདི་ནང་ལོགས་འཛུལ་རོགས། འདི་ནང་ལོགས་ཡོད་འདྲ་འཛུལ་ན་དེ་རྩེད་མོ་རྩེ་ས་ཡོད་རེད། ད་སྟོ་རྩེ་ན་སྦ་ཆང་རྒྱག་ན་ག་རེ་རྒྱག་རྒྱག་ས་ཡོད་རེད། འདི་ནང་འཛུལ་ན་ཐབ་ཚང་ཡོད་རེད། འདི་ལ་ཁ་ལག་བཟོ་ས། ཁ་ལག་བཟོ་ས་ཐབ་ཚང་རེད། འདི་མར་འགྲོ་ན་གསང་སྤྱོད་རེད། འདི་ཡར་འགྲོ་ན་ད། འདི་ཐོག་ཁ་ལ་འཛེགས་ན་རོ། ནི་ཉལ་ཁང་ཡོད་རེད། ཁང་པའི་གི་ཉལ་ས། ཉལ་ས་ག་ཚོད་ཡོད་མེད་ད་སྟོན་དགོས། རྗེས་མ་ཡང་མ་འོངས་པ་ལ་པར་ཊི་འདྲ་བོ་ཚོགས་ཀྱི་ཡོད་ན། འདི་ལ་ཉལ་ཁང་གཅིག་འདུག་འདི་ལ་ཁོ་ཚོ་བུ་གཉིས་ཉལ་འདུག་འདི་ཐོག་ཁ་ལ་ཡར་འཛེགས་ས་ཡོད་རེད། འདི་ལ་ཉལ་ཁང་གཅིག་གཉིས། ཐོག་ཁ་ལ་ག་ཚོད་ཡོད། གསུམ་ཡོད་ས་ར། ཐོག་ཁ་ལ་རུམ་ཉལ་ས་གསུམ་ཡོད་རེད། འདིར་གཅིག་འདུག་རོ། འདི་ནང་རུམ་གཅིག་ཡོད་རེད། འདི་རུམ་ཆེན་པོ་འདུག་འདི་གཅིག་གཉིས་གསུམ་མི་དྲུག་འདི་འདི་དགུ་བཅུ། འདི་ན་མི་10་ཤོང་གི་རེད། ཨ་ནི་འདིར་འཛུལ་ན་འདི་ལ་ཡང་རུམ་གཅིག་ཡོད་རེད། འདི་རུམ་ནང་ལ་མི་ག་ཚོད་ཤོང་གི་རེད། གཅིག་གཉིས། གསུམ་བཞི་ལྔ། མི་དྲུག་ཤོང་གི་འདུག་ཁང་པ་འདི་འདྲའི་རོགས་ཤིག་འདུག་འདི་ཅ་ལག་བཞག་ས་རེད་ཤག་འདི་ནས་འཛུལ་རོགས། འདི་ལ་རུམ་གཅིག་ཡོད་རེད། འདི་རུམ་ལ་འདི་ངའི་ཉལ་ས་རེད། འདི་དོན་གྲུབ་དང་ཚེ་དབང་གཉིས་འདི་བསྡད་འདུག་འདི་ལ་རུམ་ཉལ་ས་གཅིག་གཉིས་གསུམ་བཞི་ལྔ། ཉལ་ས་བདུན་ཡོད་རེད། ཧའི་འགྲོ་ལམ་ཡ། ཧའི་ཝ་སབ་ལ། འདི་འདུག་འདི་ལ་ཉལ་ས་མི་གསུམ་ཉལ་ས་ཡོད་རེད། ཁོ་ཚོ་ཕ་གི་ཀེམ་པིང་དེ་ཕ་གི་བཙུགས་བཞག་འདུག་ས་ཆ། ཀེམ་པིང་བཙུགས་ས་ཕ་གི་རེད། འདི་ལ་ཁོ་ཚོ་རྩེད་མོ་འདྲ་བོ་རྩེ་བསྡད་ཤག་འདི་ཅ་ལག་ཚང་མ་འདི་བཞག་འདུག་འདི་འདྲ་འདྲ་བོ་ཞིག་རེད། ད་ཉལ་ས་ཚང་མ་མཐོང་སོང་ཨ། གསང་སྤྱོད། འདི་ལ་གསང་སྤྱོད་གཅིག་འདུག་འདི་ལ་གསང་སྤྱོད་གཅིག་གསང་སྤྱོད་གཉིས་དེ་རང་འདུག་གསང་སྤྱོད་གཅིག་བྱས་གསང་སྤྱོད་གཉིས། ཨ་ནི་འདི་ནས་མར་འགྲོ་ན་ག་རེ་ག་རེ་ཡོད་ཟེར་ན། འདི་ནས་མར་འགྲོ་རོགས། འདི་ནས་མར་འགྲོ་རོགས། ཁ་ཚ་མར་རང་འཇགས་མར་བབས་ན། འདི་ནས་ཅིག་མར་བབས་འགྲོ་རོགས། ཁ་ཚ་མར་བབས་དུས་ག་དུས། ཨ་ནི། དེ་ལ་གསང་སྤྱོད་འཁྲུ་ཁང་ཡོད་རེད། གསང་སྤྱོད་འཁྲུ་ཁང་དཔེ་ཆེན་པོ་ཡག་པོ་འདུག་གསང་སྤྱོད་འཁྲུ་ཁང་། འདི་ལ་སྤུ་གུ་འདྲ་རྩེད་མོ་རྩེ་ས་དེ་འདུག་འདི་ལ་བུ་མོ་གསང་སྤྱོད་འཁྲུ་ས་རེད། འདི་ལ་ཕྲུ་གུ་གསང་སྤྱོད་འཁྲུ་ས་རེད་ཤག་ཕྲུ་གུ་གསང་སྤྱོད་འཁྲུ་ས་དཔེ་ཆེན་པོ་འདུག་འདི་ལ་རྩེད་མོ་རྩེ་ས་འདྲ་བོ་བྱས། འདི་ནི་ཡང་རང་འཇགས་འཛེག་གི་རེད་བ། འདི་ཡང་འཛེག་པའི་སྐབས་ལ། འདི་ནི་ཡང་འཛེག་དུས་ག་དུས། འདི་ང་ཚོ་ཁ་ལག་ཟ་ས་ཌའི་ནིང་ཧོལ། ཁ་ལག་ཟ་ས་ཌའི་ནིང་ཧོལ་ཚང་མ་འདི་ན་ཆགས་ཀྱི་འདུག་འདི་ད་ཁ་སང་ང་ཚོ་ཤེས་རྟོགས་ཞབས་འདེགས་རྒྱག་ས་འདི་ལ། འདི་ཌའི་ནིང་ཧོལ་རེད། ཁ་ལག་ཟ་ས་དེ་ཚང་མ། འདི་ཌའི་ནིང་ཧོལ་རེད་ཤག་རོ། འདི་འདི་རྗེས་སུ་ཚང་མ་མི་འདུག་འདི་ཁ་ལག་ཟ་ས་བྱས་ཤེས་རྟོགས་ཞབས་འདེགས་རྒྱག་ས། ཧོལ་དཔེ་ཆེན་པོ་ཡོད་རེད། ད་ལྟ་དེ་རྩེད་མོ་རྩེ་གི་འདུག་རྩེད་མོ་རྩེ་བསྡད་ཤག་ཉེན་ཁ་དེ་ཆེ་ཆུང་འདུག་བཤམས་འདུག་ད་ལྟ་དེ་ཚོ་སྤུ་གུ་དེ་ཚོ་ཡང་ཀོ་ལ་དང་ཇུས་འཐུང་ཡང་དགའ་བོ་འདུག་ད་ཀོ་ལ་ནི་ཤི་མ་ཤི་ཉོས་བཞག་ཡོད། ད་ནི་ང་རང་དེ་ཚོགས་གཙོ་རུ་དངུལ་གཉེར་རོགས་ཆགས་ཀྱི་འདུག་འདི། ཇུས་ཟེར་ནས་འོང་ཉོས་བཞག་ཡོད་དེ་ཇུས་དང་ཚོགས་གཙོ་ཚང་མ། དེ་ཚོ་ཏུང་ཏུང་། དེ་ཐབ་ཚང་རེད། དེ་ཚོ་ཁ་ལག་བཟོས་བསྡད་ཤག་ཐབ་ཚང་དེ་ཚོ་ཁ་ལག་བཟོས་བསྡད་ཤག་དེ་ཁ་ལག་འདྲ་མི་འདྲ། ད་རིང་དེ་ཕོ་གསར་དང་ཁ་ལག་དཔེ་ཡག་པོ་བཟོས་ཤག་ཁ་ལག་ཡག་པོ་བཟོས་ཤག་ཁ་ལག་ཡག་པོ་བཟོས་ཤག་ཁ་ལག་ཡག་པོ་བཟོས་ཤག་ད་ལི་དེ་ནས་འདྲ་མི་འདྲ་ཟས་འདུག་ཨོ་ད་དེ་རིང་པར་ཊི། པར་ཊི་ཉིན་གསུམ་པ་གཟའ་ལྷག་པ་འཁེལ་གྱི་འདུག་ད་དེ་རིང་འདི་རི་གཅིག་སྒང་ལ་འཛེགས་དུས་ད་དེ་རིང་སྐྱིབས་ཉག་གོ་ཤུལ་དུ་མཚོ་བྱས་དེ་ཤིང་ནགས་ཀྱི་ད་ཕ། ད་དེ་རིང་ཨིན་ཇི་དེ་ཚོ་ཡག་ཤོས་བྱས་ན་རི་སྒང་འཛེགས་ཨིན་འདྲ། ད་སོ་སོ་གོམ་པ་རྒྱབ་འགྲོ་དུས་ག་ད་དེ་སྐད་གལ་ཆེན་པོ་རེད་བ། ད་ང་ཚོ་ད་རི་དེ་འདྲ་ཅིག་སྒང་འཛེགས་དུས་ཡོད། མི་ཚང་མ་ད་འགྲོ་ཡོད་མ་རེད། ང་ཚོ་ཕ་ཡུལ་གཅིག་པ་མི་གསུམ་བཞི་བྱོས། དེ་ད་རི་སྒང་འཛེགས་མཁན་ཅམ་པིན་རྐྱང་རྐྱང་། ས་ཆ་དེ་ཡ་ཡའི་སྐྱིད་པོ་ཅིག་ལ་ཞིག་ནང་གི་ཡོད། ཧང་སང་ཡའི་སྐྱིད་པོ་འདུག་ ད་མི་ཁ་ཤས་ནི་ནང་ལ་རྩེད་མོ་རྩེ་ནས། ཁ་ཤས་ནི་རྟ་རྩེ་བསྡད་རེད། ཁ་ཤས་ནི་ཕུཊ་བོལ་རྩེ་བསྡད་རེད། ང་ཚོ་ཡང་གཟུགས་པོ་ལ་འཕྲོད་བསྟེན་བྱེད་འདི་རེད་རོ། རི་སྒང་ལ་མེ་ཏོག་འདྲ་མི་འདྲ་འདུག་དེ་ཁ་ཤས་ཡང་ཁྱེད་ཚོ་མེ་ཏོག་ཧ་གོ་གི་ཡོད་ན། མེ་ཏོག་འདྲ་མི་འདྲ་འདི་སྐྱེས་ཤག་ངས་རི་གི་སིན་འདི་ཡུན་རིང་པོ་ད་ཞེ་དྲག་བཏུང་མེད། གང་ཡིན་ཟེར་ན་ངས་རི་ག་ཞིག་སིན་མང་པོ་བཏོན་ཚར་བ། འདི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་སང་ངེད་ཀྱི་པར་རིས་བཏང་རྒྱུ་བི་ཌིའོ་ཉི་མ་རེ་ལ་ཐུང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 ་ཟེར་བླུག་གི་ཡོད། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་གནང་ཤག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་སྤུན་ཀྱག་དེ་ཚོ་ལ་ཨ་ནི་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། གཙོ་བོ་དེ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། འོ་དེ་ཞུ་ཡ་ཡིན་འདུག་དེ་ཁྱེད་རྣམ་པ་ལྷོད་ལྷོད་བྱས་ནས་ལྟད་མོ་གཟིགས་རོགས་གནང་། ལགས་སོ། ད་ང་ཚོ་རོགས་པ་མི་གསུམ་ཡོད་རེད། ཨ་ཕོ་གསུམ། མི་རྟ་འགྲོ་གསུམ་ཡོད་རེད་ད། ད་ང་ཚོ་གསུམ་རི་ག་འཛེགས་ན་ག་དུས་ན་འགྲན་བསྡུར་རེད། ཁོ་ཁོ་ཡིན་ཟེར་ང་ང་ཡིན་ཟེར། ད་ང་ཚོ་མི་གསུམ་རི་ག་ལ་འགྲན་བསྡུར་བྱས་ནས་འགྲོ་གི་རེད། ད་རི་ག་འགྲོ་མཁན་གཙོ་བོ་དེ་ཨ་ཕོ་སྣང་བ་ཁོ་རང་རེད། རི་ད་ལྟ་བར་དུ་མང་ཤོས་འཛེགས་མཁན་དེ་ཁོང་ཆགས་པ། ད་གི་རི་ག་འཛེགས་ཡ་དོ་ཅིག་བཤད་ཡོད། ད་དེ་རིང་ང་ཚོ་གཞི་ནས་སྣ་པའི་འགྲོ་བསྡད་ཡ་རེད་ད། ད་ལྟ་ང་ཚོས་ཕྱི་རེ་སྐར་མ་10་མི་ཤེས་སླེབས་མ་སོང་བ། ད་འདི་རིང་ཆུ་ཚོད་6་འགྲོ་དགོས་ཀྱི་འདུག་དྲུག་དེ་ད་དེ་རིང་དཀའ་ལས་ཁག་པོ་རེད། དུས་ཚོད་ཀྱི་འདང་ས་མ་རེད་དེ། ཆུ་ཚོད་3་མང་འགྲོ་རུང་འགྲོ་རེད། ད་སོ་སོ་རི་མགོ་འགྲོ་ཡག་གི་ཉམས་མྱོང་འདྲ་བསགས་ཡ་རེད། མ་འོངས་པ་ལས་ཨ་ནི་ལོ་ཆུང་ཆུང་ལ་ལམ་སྟོན་ཟེར་ན་རེད། ག་རེའི་ཐོག་ལས་ཡིན་ན་ཕན་པ་ཅིག་ཟེར་མི་གནོད་པ་མེད་ར་མི་དེ་ཡིན་གཅིག་འགྲོ་བསྡད་ཀྱི་འདུག་དེ་རིང་དམིགས་བསལ་གྱི་དེ་ད་ལྟ་རི་མགོ་འགྲོ་ས་བཞུགས་པ་དེ་ཚོ་བཙུགས། མི་དེ་ཚང་མ་བསླབ་བྱ་བསླབ་སྟོན་ཚང་མ་བཞག་འདུག་ཨ། ག་ལུང་པ་ཡར་རྒྱས་ཟེར་མི་འགྱུར་དེ་འདྲ་དང་འདྲ་གི་མི་འདུག་དེ་ང་ཚོས་དེ་ལ་སློབ་སྦྱོང་བྱས་མ་གཏོགས་མུ་མཐུད་ནས་འགྲོ་ཡ་རེད། ད་ངའི་རོགས་པ་ཁ་ཤས་ཀྱིས་རི་ག་འགྲོ་ན་ཁ་ཅིག་གིས་ཟེར་འདི་ཚོ་ག་རེ་ལབ་ཡོད། དེ་ཚོ་ལས་ད་ག་རེ་ལབ་ཡོད་རེད། ད་ཁོ་ཤི་ན་ང་ཤི་གི་མིན་ལབ་གི་རེད། འགྲོ་ན་ག་རེ་བྱེད། ཁ་ལག་ཟ་ག་རེ་བྱེད། དེ་ལ་རྒྱུ་མཚན་དང་གནས་ཁུངས་ཡོད་མ་རེད། མི་དེ་ཚོ་ད་ངོ་ནས་ད་སེམས་པ་སྡུག་འགྲོ་མ་རེད། བ་ཆུང་མཉམ་དུ་ལྟ་ཡ་རེད་དེ་ཚོ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཡ་ལགས་སོ། ད་དེ་འདྲ་འདྲ་རེད། དེ་ཁོ་ཚོ་སྡུག་པོ་ཞེ་པོ་ཟེར་ན་སེམས་པ་སྐྱོ་གི་རེད་ཡང་། རེད་རེད་རེད། ད་ག་ལེ་ཡིན་ད། ཨོ་ཡ། ཨ་ནི་ད་ག་ཡིན་འགྲོ་ཡ་ཡིན་ད། ཨོ་རེད། ད་ཤུགས་རྒྱག་ཤོག་ད་ངས་བིའུ་ཆུང་ཆུང་ཞིག་བསྟན་འོང་། ད་རི་རྩེ་སླེབས་ར། ད་ཁྱེད་ཚོ་མགྱོགས་པོ་ཞེ་དྲག་མ་བྱེད་ཟེར། ད་ག་འདྲ་མཚོ་འདི་ཚོ། Wow, so beautiful. དངོས་གནས་མཚོ་ཡག་པོ། ས་འདི་མཚོ་འདི་དངོས་གནས་གངས་ཀྱི་ཆུ། གངས་ཆུ་རང་གི་རེད་ད། ད་རི་ད་རི་འདི་འདྲས་ད། ཤིང་ནགས། རི་འདི་འདྲས་རྐྱང་རྐྱང་རེད་འདུག་ད། ངའི་རོགས་པ་ད་ཕར་འགྲོ་ད་ཕར། ད་ང་ཚོ་ཡར་དེ་འཛེག་གིན་ད་མི་དོན་སྲིད་ཤོག་དངོས་གནས་ཡིན་ད། ཚ་བ་ཡིན་ད། ད་སུད་སི་གི་གནམ་གཤིས་འདྲ་ད། གཅིག་ཚ་བ་གཅིག་ག་ལ་ཡོད་ཚ་བ། དེ་རིང་ཡོད་ཚ་བ་དང་མེ་ཏོག་ག་ནས་ཡག་པོ་ཤར། འདི་ད། འདི་ཤིང་ནགས་ཀྱི་མེ་ཏོག་རེད་ད། འདི་སུ་གཅིག་བཏབ་ཡོད་མ་རེད། ཁོ་རང་ཁོ་རང་སྐད་སྐྱོར་དང་སྙིང་རྗེ། མེ་ཏོག་འདྲ་མི་འདྲ་འདུག་ཡ། མེ་ཏོག་དེ་ཚོ་ག་རེ་ལབ་རེད། མིང་ཧ་གོ་མ་རེད། ད་ཁྱེད་ཚོ་ཧ་གོ་གི་ཡོད་ན་ཡང་དེ། མེ་ཏོག་མིང་ཧ་གོ་གི་ཡོད་ན། དེ་འདི་ཚོ་མེ་ཏོག་དེ་སྨན་དེ་ཚོ་ཡིན་ཟེར་གི་རེད་ད། མེ་ཏོག་སྙིང་ཆུང་བཞུགས་བསྡད་འདུག་ད་རི་སྒང་ལ། ཨོ་སི་ནི་ཡ། ཡ་ཨོ་ཟག་ཚན་ད། ཅིག་ན་གི་ལ་འགྲོ་རོགས། སྐྱིད་པོ་བཞུགས་འདུག་ས་ཆ་ཡོད་སྐྱིད་པོ་ད། ཨོ། ད་གཙོ་བོ་དེ། གཟུགས་པོ་ལ་འཕྲོད་བསྟེན་བྱས་ཏེ་གལ་ཆེན་པོ་རེད་འདུག་བ། དེང་སང་གི་དུས་ཚོད་བརྗོད་རོགས། ད་རེས་སྐད་དེ་ག་ད་ཤ། ཨ་ནི་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལྟད་མོ་གཟིགས་གཟིགས་གནང་རོགས་གནང་ཞུ་ཡིན། ཞེས་མི་ཚེ་གཅིག་ཞུ་ཡིན་ད། ཧོ། དགའ་ལྡན་ལམ་གི་ཕར་ཚུར་ཡོང་དུ་ཚུད་ཡོད་ས་ར། ཡ། དགའ་ལྡན་ལམ་གི། ད་ནི་མེ་ཏོག་སྙིང་རྗེ་མོ་ཞེ་པོ་ཅིག་འདུག་ད། འདི་ཚོ་སྨན་ཡིན་གི་ད་སྨན། ད་མེ་ཏོག་ཝའོ་སྙིང་རྗེ་ཡ་ད། དེ་ལ་མེ་ཏོག་ཞིག་སྟེ། རི་སྒང་ལ་མེ་ཏོག་དེ་ཚོ་བཏབ་དགོས་མ་རེད་ད། ཁོ་རང་རང་སྐྱེ་ཡོང་རོ། འོན་ཀྱང་སོང་ཟིན་འདུག་དེ་ལ་མེ་ཏོག་དཀར་པོ་དེ་ནི་སྐྱེ་ཤག་དེ་ནི་སྤྲིན་པའི་མེ་ཏོག་རེད་ཟེར། ད་སྤྲིན་པའི་མེ་ཏོག་ག་འདྲ་ཡོད་མེད་ཅིག་སྟོན་གོ། སྤྲིན་པའི་འདྲ་བོ་ཅིག་འདུག་དེ། འདི་ཞེ་པོ་སྐྱེ་ཤག་དེ་རི་སྒང་ལ། འདི་ལ་སྤྲིན་པའི་གི་མེ་ཏོག་རེད་ཟེར་ད། འདི་ཚེར་མ་མེ་ཏོག་རེད་ཟེར་ད། རི་དེ་འདྲའི་མེ་ཏོག་འདྲ་མི་འདྲ་འདུག་ད། སྤྲིན་པའི་མེ་ཏོག་ཚེར་མ་མེ་ཏོག་འདྲ་མིན་སྣ་ཚོགས་འདུག་ད། ཐང་ཤིང་ཡིན་གྱི་སེམས་པ་སྐྱོ་ཤི་ད་ད། ཐང་ཤིང་མ་གུ་གུ་ཆགས། ཨོ་ད་རི་མཐོ་ཤོས་ལས་ད། ཞེ་པོ་འཛེགས་མེད་ཆུ་ཚོད་གཅིག་རི་འདྲ་བོ་ལས་ད། ད་ད་སུད་སི་གི་བ་ཕྱུགས། བ་ཕྱུགས་བསྟན་རོགས། ད་ད། ད་ང་ཚོ་བེ་ཅན་བེ་ཅན་ལས་སོ་ཡ། ཡ་ཡ་ད་སྒྲོལ་མེད་ད་དེ་ཕའི་ནལ། ལཱསི་གི་ད་རི་དེ་ལས་སོང་། རི་རྩེ་ལས་ར་རླུང་བུ་བྱས། དེ་སྐྱིད་པོ་འདུག་ད། བ་ཕྱུགས་སྐད་དེ་ཚོ་གོ་ར་བ། དེ་སེམས་པ་ལྷོད་ཡངས་ཆགས་ཡོད་འདུག་བ། ད་ལང་ད་ལང་ད། བ་ཕྱུགས་སྐད་ལ་དྲིལ་བུ་བཏགས་བྱས་རེད་ད། ད་ཡི་རི་སྒང་ལ་སླེབས་འགྲོ་ཡོད་ད། ད་ཡིན་ན་དེ་འདྲ་རེད་འོ། ད་ད། བ་ཕྱུགས་འདྲ་མི་འདྲ་ཁ་ལར། སེན་དིར། སེན་དིར་འདྲ་མིན་སྣ་ཚོགས་འདུག་ད། ད་ད། བ་ཕྱུགས་འདི་ཚོ་སྟོབས་ར་ཆེ་ཡང་། སུད་སི་གི་བ་ཕྱུགས་འདི་ཚོ་སྟོབས་ར་ཞིག་ཡོད། ད་ད། ཝའོ། བིའུ་ཊི་ཕུལ། ད་ད་རི་རྩེ་ནས་བཞུགས་ཡོད་ད། ད་ཕའི་ནལ་དེ་ང་ཚོ་འགྲོ་ས་གི་ས་ཆ་ཞིག་ར། འདི་ལས་སོ་སྟེང་རྒྱུད་དང་ཁྱེད་རྣམ་པ་ལྷོད་ལྷོད་ཅིག་གཟིགས་ཤོག་ལྷོད་ལྷོད་ཅིག་གཟིགས་ཤོག་གཅིག་གཉིས་གསུམ། ད་དེ་ཕའི་ནལ་འདི་རི་འདི་རེད། ད་ང་ཚོ་དེ་འདི་བྲག་རི་གི་བར་བར་དུ་འགྲོ་ཡོད། ད་འདི་ལ་ཆུ་ཚོད་2་གོམ་པ་རྒྱག་འགྲོ་ཡིན། ད་ཕའི་ནལ་ལས་སོ་ལ་ཟེར་བ། བྲག་རི་བྱས་ས་ཆ་དཔེ་སྐྱིད་ཉག་ཧོ་ད། བྲག་དཔེ་དེ་དུ། ཌེན་ཇར། ཞེད་སྣང་ཚ་བོ་བྲག་དེ་འདྲ་རེད་ཤག་ད་ང་ཚོ་དེ་སླེབས་བསྡད་ད། ད་ཁྱོད་ཚོ་ག་འདྲ་ཡོད་ད་གཟིགས་ད་ལྟད་མོ་ལྟ་གིན་འདུག་ཡོ། ད་ས་ཆ་དེ་ག་འདྲ་ཡོད་མེད། ད་རི་སྒང་ལ་གོམ་པ་རྒྱག་ག་འདྲ་ཡོད་མེད། དེ་ཚུར་ན། ལས་སོ་བཙལ་ད།